ད་ང་ཚོ་ད་རེས་འདིའི་ནང་ལོགས་ལ་ང་ཚོ་ངོ་ཤེས་པ་སོག་པོ་ཨ་ཅག་ལགས་ཅིག་ཡོད། དགའ་པོ་ཉེ་པོ་ཅིག་ཁོ་རང་གི་ད་པོ་ཏ་ལ་ཚིག་ཇ་ཁང་ཞིག་འདུག་ད་འདི་ནང་ང་ཚོ་ད་རིང་ཅིག་སྐད་བཏང་སོང་། མི་ནང་ལོགས་ལ་ཡ་དཔེ་འཛིན་ཆས་དེ་ཚོ་ཆ་ཚང་ཅིག་བོད་པའི་གི་བཟོ་དབྱིབས་དེ་ཚོ་ཆ་ཚང་བྱས་བྱས་མི་སྙིང་རྗེ་མོ་ཞེ་པོ་ཅིག་འདུག་བཟོས་གནང་འདུག་ཨ་ནི་ཁོ་རང་དེ་སྦྱིན་བདག་དེ་ཆ་བཞག་ན་སོག་པོ་ཁོ་རང་ཚོ་གི་མི་རིགས་ཀྱི་འདུག་ཨ་ཅག་ལགས་ཅིག་འདུག་ནང་མི་ཅིག་འདུག་ཆགས་བསྡད་ཀྱི་འདུག་དེ་ནང་ལོགས་ལ་ཡ་ད་ཀོ་པི་དང་ཆུ་མངར་མོ་ལ་སོགས་པ་ད་འདྲ་མི་འདྲ་དེ་འདྲ་ཡོད་ས་རེད། ལྷག་པར་དུ་ཁོ་རང་ཚོའི་འདི་ནང་ལ་ཡ་མི་བོད་པའི་ཐང་ག་དང་དེ་ལ་ཡ་འདུག་བྱས་ཡོན་ཆབ་དེ་ཚོ་ཕུལ། མཎྜལ་དེ་ཚོ་ཕུལ། དཔེ་གྲོ་སོ་ཕྱེ་མར་དེ་ཚོ་བསྒྲིགས་བྱས་དཔེ་ཡིན་མདོག་ཁ་པོ་བཟོས་གནང་འདུག་ཨ་ནི་ཁོ་རང་ཚོ་འདི་ནང་ལོགས་ཡ་ད་ལྟ་ཀེག་སྤྲི་དཀར་དེ་ཚོ་ཆ་བཞག་པ་ཡིན་ན་ནང་ལོགས་ལ་རྩམ་པའི་ཀེག་བྱས། དེ་ནས་ཐུད་དང་ཨ་ནི་ཡང་བག་ལེབ་ནང་ལོགས་ལ་ཡ་ཤིང་ཏོག་འདྲ་མི་འདྲ་བླུགས་རྒྱུ་གི་དེ་འདྲ་འདུག་ཨ་ནི་མི་དེ་གྱང་དེ་ཚོ་སྒང་ལ་ཡ་བོད་པའི་ཡི་གེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཁམས་བཟང་ཟེར་རོ་ད་དེ་འདྲ་འདྲ་མི་འདྲ་འདུག་བྲིས་གནང་འདུག་ཨ་ནི་དེའི་གཡས་གཡོན་ལ་ཚང་མ་བཀྲ་ཤིས་རྟགས་བརྒྱད་དང་། ཨ་ནི་དེ་མཆོད་བཤམས་ཅིག་བོད་པའི་བཟོ་དབྱིབས་དེ་འདྲ་བྱས། འོ་དེ་ཚོ་ཅ་ལག་མང་ཆེ་ལྡི་ལི་ནས་དབོར་ཡིན་ཟེར་འདུག་ཟེར། དེ་མིན་ག་འདྲ་རྗེ་རིན་པོ་ཆེ་གི་སྐུ་ཐང་ཆེ་དེ། སྐྱབས་མགོན་རིན་པོ་ཆེ་སྐུ་པར་ཡག་པོ་ཞེ་ཆེ། ད་དེ་ནས་ཡང་སྐུ་མགྲོན་གལ་ཆེ་དེ་འདྲ་ཕེབས་ནས་ཡང་དེ། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ངེད་རྣམས་དེ་ཕེབས་ཚར་འདུག་ཨ། ཁྱེད་རང་ཟ་ཁང་ཀོ་ཕི་ཤོབ་དཔེ་སྙིང་རྗེ་མོ་བཟོས་ཤག་བོད་པའི་གི། ལགས་སོ། ཚིག་ཇ་ཁང་། འོ་ཁོ་རང་ཚིག་ཇ་ཁང་གསུངས་སོང་། རྣམ་པ་གཉིས་ག་རེ་མཆོད་ཀྱི་ཡོད་ད་རིན་པོ་ཆེ། རྩམ་པའི་ཀེག་རྩམ་པའི་ཀེག་ཐུད། ཐུད། རྩམ་པ་ཀེག་བྱས་ཐུད་བྱས། འདྲ་མི་འདྲ་སྤྲད་སྤྲད་བཏང་ཡོད་གསུངས་ཡོད། ཤ་མེད་ཀྱི་ཟ་ཡོད་རེད་ཤ་མེད། རྩམ་པ་ཆ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཁྱེད་རང་འདི་བོད་པ་གི་འདི་ག་འདྲ་ཚང་མ་ག་ནས་དབོར་ཡིན། འདི་ཚང་མ། འདི་ཚོ་ཚང་མ་འདི་སོག་ཡུལ་ལ། སོག་ཡུལ་ནས། སོག་ཡུལ་ལ་ཚར་དོ། དེ་ནས་ད་སུ་ཝེ་ནིར་ཚང་མ་ད་རྒྱ་གར་ནས། མ་ཇུ་ནུ་ཀ་ཐི་ལ་ནས། རེད་འོ་མ་ཇུ་ནུ་ཐི་ལི་ནས། དཀའ་ལས་རྒྱབ་ཤི་ད། འདི། མཆོད་བཤམས། རྩམ་པའི་ཀེག་ཐུད་བྱས། འདི་ཐུད་རེད། འདི་རྩམ་པ་རེད། འདི་རྩམ་པ་དཀར་པོ་འདི་ཐུད་བྱས། འདི་གྲོ་ཞིབ། འདི་གྲོ་ཞིབ་ནི། བན་ཚོ་འདུག་ཡིན། དྲན་པ། བདེ་སྐྱིད། ཚིག་སྙིང་རྗེ་མོ་དེ་འདྲ་ཤར་བྱུང་། ད་དེ་ནས་ཡ་ད་ལྟ་ཐོག་བརྩེགས་12་སྒང་ལ་ཡོད་རེད་ད་ང་ཚོ། ད་དེ་ནས་ཤར་རྒྱག་ལྟ་ནས་ཡ། དགའ་ལྡན་དགོན་པ། དེ་ནས་ཁ་ཐུག་ཞིག་གི། ད་སོག་པོ་ནང་ད་སྐད་གྲགས་ཆེ་ཤོས་ད་འདིར་འདུག་དེ་ཊ་ར་ཕིག་དེ། ཊ་ར་ཕིག་ཅིག་འདུག་ཊ་ར་ཕིག་ཞིག་འདུག་ཨ་མ་མ། ཚ་ཞེ་གཟའ་སྤེན་པ་ཉི་མ་ཏིས་དྲག་འདུག་མི་ཤེས། ཊ་ར་ཕིག་ཊ་ར་ཕིག་ནང་ཅིག་ཚུད་ན་ཚ་ཞེ་ད། སོག་པོའི་རྒྱལ་ས་ཨོ་ལམ་བ་དེ་ནང་རེད་ད་དེ་དེ། འདི་ཌེ་ཀོ་རེ་ཤན་ཚང་མ་བོད་པ་ག་ཅིག་དཔེ་ཡག་པོ་བསྒྲིགས་ཤག་དེ། ཁོང་ཚོ་དེ་སྙིང་རྗེ་མོ་ག་རེ་ཟེར་ན་ནང་ལོགས་ཚང་མ་བོད་བཟོ་བྱས། ཨ་ནི་དེ་སྒང་ལ་གཞས་དེ་ཚང་མ་བོད་གཞས་བཏང་བྱས་དཔེ་ག་རེ་ཟེར་ཚོར་བ་མ་འདྲ་ཞིག་སླེབས་སོང་། ང་དེ་ནང་ཟ་ཁང་དེ་ནང་ལོགས་ལ་ཡང་ཅི་ད་མི་རིགས་ད་ཡོང་མཁན་མང་ཆེ་གཞན་པ་རེད། དེ་ཡིན་པ་ཡིན་ནའི་ཁོ་བོད་པའི་བོད་བཟོ་བཟོས། ཨ་ནི་བོད་གཞས་བཏང་ན་སྙིང་རྗེ་མོ་དཔེ་འདུག་ཨ། Thank you.